ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་ལ། ཉེ་ཆར་རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱི་ཨ་མི་རི་ཀ་ལ་འཚམས་འདྲིར་འབྱོར་ནས། རིང་མིན་ཨ་རྒྱ་གཉིས་ཀྱི་དབུ་ཁྲིད་མཇལ་མོལ་ཡོང་རྒྱུ་ལ་སྔོན་འགྲོ་གི་གྲ་སྒྲིག་བྱས་པ་དེ་ལ་གྲུབ་འབྲས་ག་འདྲ་ཐོན་ཡོད་མེད་དང་། རྒྱ་ནག་གི་སྲིད་བློན་ཟུར་པ་ལི་ཁེ་ཆང་གློ་བུར་དུ་འདས་གྲོངས་སུ་ཕྱིན་པ་དེ་ལ་རྒྱ་ནག་གཞུང་མང་གཉིས་ཀྱིས་རྣམ་འགྱུར་ཐ་དད་འཛིན་དགོས་པའི་རྒྱུ་མཚན་དང་། དེ་ཡི་མཚོན་དོན་དང་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞི་ཐོག་མ་དེ་ཨ་མི་རི་ཀའི་མངའ་སྡེ་ཕེན་སིལ་ཝེ་ནི་ཡ་ནང་གི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་དུ་གནས་བཞུགས་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་བོད་རང་བཙན་ཁུངས་སྐྱེལ་དང་བོད་དོན་རྒྱབ་སྐྱོར་འཚོལ་ཐབས་ཆེད་དུ་དུས་ཡུན་ལོ་1་རིང་གི་ལས་འགུལ་སྤེལ་ནས་ད་ལྟ་ཉིན་གྲངས་167་འགྲོ་གི་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་ལ་ལས་འགུལ་དེ་ད་ལྟ་བར་དུ་ག་འདྲ་བྱུང་ཡོད་མེད་དང་། ལས་འགུལ་དེ་སྤེལ་བའི་དམིགས་ཡུལ་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེ་ཡི་ཐོག་ལ་ཐུབ་བསྟན་ཆོས་ཉིད་ལགས་ད་ལྟ་ལས་འགུལ་སྤེལ་ཡུལ་ཕི་ལ་ཌེལ་ཕི་ཡ་ནང་གི་ཨ་རིའི་རང་བཙན་ཚོགས་ཁང་མདུན་ནས་སི་ཀའེ་པི་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཐོག་མར་ཐུབ་བསྟན་ཆོས་ཉིད་ལགས་དེ་རིང་ང་ཚོའི་བཅར་འདྲི་གོ་སྐབས་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་གོ་ཐོས་བྱུང་བ་ལྟར་ན་ད་ཁྱེད་རང་གིས་ད་བོད་རང་བཙན་གྱི་ཁུངས་སྐྱེལ་དང་ད་བོད་དོན་རྒྱབ་སྐྱོར་འཚོལ་ཐབས་ཆེད་དུ་ལས་འགུལ་དེ་སྤེལ་ནས་ད་ལྟ་བར་དུ་ད་ཉིན་གྲངས་160་ལྷག་ཙམ་ཅིག་འགྲོ་གི་ཡོད་ས་རེད། ཅིག་ད་ལྟ་བར་དུ་ཅིག་ལས་འགུལ་དེ་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་ཞིག་བྱུང་སོང་། ཨ་རི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་གསར་འགོད་པ་ཚེ་རིང་དབང་མོ་ལགས་དམིགས་བསལ་ཐུགས་ཁག་གནང་བ་ཐུགས་རྗེ་གནང་། རེད་ད། ད་ལྟ་བར་དུ་ཐོག་མའི་ང་རང་གི་དམིགས་ཡུལ་ལས་ལྷག་པ་ཅིག་ཨ་ནི་ལས་འགུལ་དེ་ཁྱབ་སྤེལ་འགྲོ་ཡ་རེད། ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་གྱི་འདུག་ལྷག་དོན་དུ་ད་དེ་ངའི་གི་ནང་མི་ཁྱིམ་ཚང་རེད། ད་ག་ནང་བཞིན་འབྲེལ་མཐུད་པ་རྒན་བསྟན་འཛིན་དབང་འདུས་ལགས་རེད། ཁོང་གིས་རྒྱབ་སྐྱོར་གནང་བསྡད་མཁན་ཨ་ནི་འཐབ་གྲོགས་གཅིག་པ་མང་པོ་ཅིག་གི་མཐུན་འགྱུར་རེད། ད་ག་ནང་བཞིན་ང་ས་གནས་ཀྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམ་པ་རེད། ཚང་མས་ཀྱི་མཐུན་འགྱུར་འོག་ནས་ད་ལྟ་བར་དུ་ཞེ་དྲག་གི་ཡག་པོ་འགྲོ་སོང་བསམ་དྲན་གྱི་འདུག་ལགས་འོ་ཐུགས་རྗེ་ཆེ། ལགས་སེ། ད་དང་པོ་དེ་ལ་ད་ཁྱེད་རང་ཉིད་ངོ་སྤྲོད་ཅིག་གནང་རོགས། དེ་ག་ནང་བཞིན་ད་ས་གནས་དེ་ལ་ཡོད་པའི་བོད་པ་དེ་ཚོ་གི་གནས་སྟངས་དེ་ག་འདྲ་ཡིན་ན་དེ་ཚོ་ངོ་སྤྲོད་ཅིག་གནང་དང་། ལགས་སེ། རེད། ང་ཚོ་སྤྱིར་བཏང་ང་ཚོ་འདི་ས་གནས་ཕི་ལ་ཌེལ་ཕི་ཡ། ཐོག་མར་ང་འདིར་སླེབས་པའི་སྐབས་ལ་ང་ཚོ་འདིར་བོད་པ་བདུན་མ་གཏོགས་མི་འདུག་ང་སླེབས་པའི་སྐབས་ལ། འདིའི་རྗེས་ལ་ང་ཚོ་ཚོགས་པ་ཐོག་མར་ཚོགས་པ་བཙུགས་ནས་2002་ལོ་ལ་ང་ཚོ་ཚོགས་པ་དང་པོ་བཙུགས་པ་རེད། དེའི་སྒང་ལ་མི་32་འདུག་ཨ་ནི་ང་ཚོ་ཚོགས་པ་བཙུགས་བྱས་དེ་ནས་ང་ལ་ལོ་2་ཀྱི་གོ་སྐབས་གནང་བྱས། ཨ་ནི་ད་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གི་དུས་ཡུན་ལོ་6་བསྟུད་མར་བྱས་པ་དང་། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་མི་འབོར་འདྲ་པོ་དེ་ཕྲུ་གུ་དང་ཚང་མ་བསྡོམས་ནས་མི་170་མ་ཟིན་ཅིག་འདུག་ཡོད་རེད། ཨ་ནི་ད་ལྟ་བར་དུ་ང་རང་ཚོ་ས་གནས་ལ་སྤྱི་ཁང་མེད་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་གཟའ་མཇུག་སློབ་གྲྭ་འཚོགས་ཡ་རེད། ད་གཟའ་མཇུག་སློབ་གྲྭ་ཐོག་ལ་ཡིན་པ་ཡིན་ནའི་སོ་སོ་ལོ་5་གི་གཟའ་མཇུག་སློབ་གྲྭའི་སློབ་སྤྱི་བྱས་བྱས་ལོ་5་ཞབས་ཕྱི་ཞུ་ཡའི་གོ་སྐབས་རག་ད་ད་ལྟའི་ཆ་ལ་ཕྲུ་གུ་23་ཅིག་ཡོད་རེད་གཟའ་མཇུག་སློབ་གྲྭའི་ཐོག་ལ། དེ་ཡིན་དུས་ད་གཏམ་བཟང་ཅིག་ལ་ཨ་ནི་ད་ལྟའི་ཆ་ལ་ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་ཨ་ནི་སྤྱི་ཁང་གསར་པ་ཉོས་གྲུབ་པ་རེད། ཉོས་གྲུབ་ནས་ད་ལྟ་ད་བཟོ་བཅོས་སྐྱོན་དང་སྐྱོན་བཞིན་པ་འདྲ་བོ་ཞིག་ཡིན། དེ་གཏམ་བཟང་ཞུ་ཡ་ཅིག་ལ་འདི་ཡིན། ག་རེ་རེད་ཞུས་པ་ཡིན་ན། གཟའ་མཇུག་སློབ་ག་ཚོ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་གི་ལས་གཞི་དེའི་ཐོག་ལ་ཨ་ནི་བྱང་ཨ་རིའི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་སུམ་ཅུ་སོ་གྲངས་ཤིག་ནང་ནས་སུམ་ཅུ་སོ་གྲངས་ཅིག་ཡོད་པ་ནང་ནས་ཚང་མས་ཀྱི་ཨ་ནི་ཅིག་གུང་སེང་ཕྱར་གྲུ་མཉམ་འདེགས་གནང་བྱས་གང་ལ་གང་འཚམ་ཞལ་འདེབས་གནང་ཡོད་རེད། གང་ལ་གང་འཚམ་ཞལ་འདེབས་གནང་ཡོད་རེད། ཁོ་རང་ཚོ་མཁྱེན་རྟོགས་ཆེད་དུ་ཡིན། འདི་ཡིན་དུས་ད་ལྟའི་ཆ་ལ་ང་ཚོ་སྤྱི་ཁང་ཅིག་ད་ང་ཚོ་མི་འབོར་ལ་དཔག་པའི་ཅིག་ཉོས་གྲུབ་སོང་ཞུ་ཡ་ཅིག་ཅིག་བྱས་ཡ་བྱས། ད་འདི་ནས་རེད་ད། ང་འདིར་སླེབས་ནས་ད་ལོ་མང་པོ་ཅིག་ཕྱིན་པ་རེད། ད་ད་རིང་འདི་སྤྱིར་བཏང་ངའི་ལས་འགུལ་དེ་དང་པོ་གས་མ་རེད། དང་པོ་རྒྱུད་སྟོད་གྲྭ་ཚང་ནས་ང་ཡར་གྲྭ་པ་བྱས་པ་རེད། ལོ་20་ཙམ་གྲྭ་ཚང་ལ་གསར་ཞུགས་བྱས་པ་རེད། དེ་ནས་ཨ་ནི་ཨ་རི་ལ་ཚུར་ཡོང་བྱས་ཨ་རི་ལ་ལོ་20་རྩ་གྲངས་ཅིག་འདུག་སེ་བསྡད་པ་རེད། དེའི་རིང་ལ་ཨ་ནི་ཅིག་ལས་འགུལ་སྣ་མང་མང་པོ་ཅིག་ལ་ཨ་ནི་སོ་སོ་མཉམ་ཞུགས། ལྷག་དོན་དུ་བོད་རང་བཙན་གྱི་ལས་འགུལ། ཨ་ནི་སྟག་འཚེར་རིན་པོ་ཆེ་དབུ་ཁྲིད་པའི་ད་ལྟའི་ལས་འགུལ་ཨ་ནི་2007་ལོ་ལ་ཨ་ནི་འདི་གནང་བ་རེད། རང་བཙན་ནིའུ་ཡོག་ནས་ཕི་ལ་ཌེལ་ཕི་ཡ་བར་དུ་རང་བཙན་གོམ་བགྲོད་ཀྱི་ལས་འགུལ་ཅིག་ཏུ་སྤེལ་གནང་བ་རེད། དེ་ནང་ལ་མཉམ་ཞུགས་བྱེད་ཡ་གོ་སྐབས་རག་སོང་། ད་ག་ནང་བཞིན་2007་དང་8་ལ་ཨ་ནི་དེ་ག་ཞུ་དགོས་རེད། ཛ་དྲག་གི་ཨ་ནི་ཚོགས་ཆུང་ཞིག་བཙུགས་བྱས། ད་སྟབས་མ་ལེགས་པ་ཅིག་ལ་དེའི་སྐབས་ལ་དུང་ན་ད་དངོས་གནས་ང་ཚོ་ཞུ་གི་ཡོད་རེད། བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་ང་ཚོ་མགྲིན་ཚབ་པ་ཡིན་ཟེར་བྱས་གསུང་གི་ཡོད་རེད་དེ། དེའི་2007་དང་8་ལོ་ལ་གཞི་རྒྱ་ཆེ་བའི་ལས་འགུལ་བོད་ནང་ལ་སྤེལ་བའི་སྐབས་ལ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཁོར་ཡུག་བསྐྲུན་པ་རེད། དེ་ང་ཚོ་ཞེ་དྲག་གི་གོ་སྐབས་བཟང་པོ་ཡོད་པ་དེ་གོ་སྐབས་བྱས་མ་ཐུབ་པ་རེད། དེ་བློ་ཕམ་གྱི་རང་བཞིན་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ཡིན་ནའི་བཀའ་རྒྱ་བཏང་བྱས་ཁོར་ཡུག་བསྐྲུན་དགོས་ཀྱི་རེད། ལས་འགུལ་སྤེལ་ན་འགྲིག་གི་མ་རེད་ཟེར་ནས་བཀའ་རྒྱ་བཏང་གནང་བ་རེད། འདིའི་སྐབས་ལ་དེ་བློ་ཕམ་རེད། ཡིན་ནའི་ད་མི་མང་གིས་ཨ་ནི་རྒྱལ་སྤྱིའི་ཆོས་འབྱུང་གིས་ཨ་ནི་ང་ཚོ་ཛ་དྲག་ཚོགས་ཆུང་བཙུགས་དགོས་རེད། ལས་འགུལ་སྤེལ་ན་མ་གཏོགས་འགྲིག་གི་མ་རེད་ཟེར་བྱས་དེ་ལོ་2007་དང་8་གཉིས་ལ་ཨ་ནི་ལོ་གཉིས་རིང་ལ་སོ་སོ་ལ་གོ་སྐབས་ཀྱི་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་འགན་འཁྱེར་བྱས་ལས་འགུལ་སྣ་མང་ཅིག་སྤེལ་རྒྱུ་སྤེལ་གྱི་གོ་སྐབས་རག་ཅིང་ནིའུ་ཡོག་དང་ཌི་སི་ཁུལ་ལ་ལས་འགུལ་མང་པོ་སྤེལ་བ་རེད། ད་ག་ནང་བཞིན་གྱི་2014་ལོ་གཟའ་མཇུག་སློབ་གྲྭའི་གི་ཨ་ནི་སློབ་སྤྱི་དེ་བྱེད་རྒྱུ་རག་པ་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་རྒན་དོན་གྲུབ་ལྷ་དར་ལགས་ཀྱིས་དབུ་ཁྲིད་པའི་རང་བཙན་གོམ་བགྲོད་ཀྱི་ཨ་ནི་ལས་འགུལ་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་རང་བཙན་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་བ་རེད། ད་ག་ནང་བཞིན་2019་ལོ་ལ། ཨ་ནི་2021་ལོ་ལ་ཨ་ནི་བོད་རང་བཙན་གྱི་ལས་འགུལ་གོམ་བགྲོད་ཀྱི་ལས་འགུལ་ཅིག་ཕི་ལ་ཌེལ་ཕི་ཡ་ནས་ཡང་ཝ་ཤིང་ཊོན་ཌི་སི་བར་དུ་ལས་འགུལ་འདུག་སེ་སྤེལ་གྱི་གོ་སྐབས་བཟང་པོ་ཅིག་ཐོབ་སོང་། ལགས་སེ། དེ་ཡིན་དུས་ག་ནས་ལགས་འོ། འོ་འདི་འདྲ་རེད་ལགས་འོ། ལགས་སེ། ད་ད་རིང་ཁྱེད་རང་གི་ལས་འགུལ་དེ་སྤེལ་ཡ་གི་ཅིག་དམིགས་ཡུལ་དང་ཀུན་སློང་འདྲ་པོ་དེ་ག་རེ་ཡིན་ན། དེ་ད་ལྟ་བར་དུ་ཅིག་སྤྱི་ཚོགས་སྒང་ལ་དེའི་ཐད་ལ་ཅིག་དོ་སྣང་འདྲ་ག་འདྲ་བྱུང་གི་འདུག་ལགས་རེད། དམིགས་ཡུལ་འདི་ད་ད་ལྟ་བར་དུ་ང་ཚོ་བོད་རང་བཙན་གྱི་ལས་འགུལ་དེ་ཞེ་པོ་ཅིག་མར་ཉམས་བྱས་རེད་པ། ཉམས་བྱས་ད་གཅིག་གི་དགྲ་བོ་རྒྱ་ནག་གི་གནོན་ཤུགས་ཟེར་མ་རེད། ང་ཚོ་ནང་གི་ཨ་ནི་བོད་རིགས་ནང་ཁོངས་ཀྱི་གནོན་ཤུགས་ཀྱི་འོག་ནས་ཨ་ནི་ལས་འགུལ་སྤེལ་མཁན་ཚོ་ལ་གནོན་ཤུགས་སྤྲད་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་ནུས་པ་དེ་ཞེ་པོ་ཅིག་མར་ཉམས་བསྡད་པ་སོང་ཙང་། ཨ་ནི་དེ་འདི་འདྲ་ཡིན་དུས་དེ་གི་ཨ་ནི་སོ་སོའི་གི་ད་ཅིག་ཡར་སླར་གསོ་ཅིག་ཡོང་ན་བསམ་པའི་རེ་བ་ཞིག་བཅངས་བྱས། དམིགས་ཡུལ་དེ་དེ་རེད། ད་ཡིན་པ་ཡིན་ནའི་ཨ་ནི་མ་འོངས་པ་བོད་རང་བཙན་ཨ་ནི་ཁ་ཐོག་གི་བར་དུ་ཨ་ནི་ལས་འགུལ་ཅིག་སྤེལ་བསམ་བསམ་ཅིག་སོ་སོའི་གི་དམིགས་ཡུལ་དེ་འདྲ་ཅིག་ཟིན་བྱས་ཨ་ནི་ད་ལྟ་བར་དུ་ལས་འགུལ་སྤེལ་དང་སྤེལ་མུས་ཡིན་ལགས་འོ། འོ་དེ་འདྲ་ཅིག་ལགས་སེ། ད་ཁྱེད་རང་གི་ལས་འགུལ་དེ་ལ་ཅིག་མི་གཞན་པ་དང་ཚོགས་པ་གཞན་པ་དེ་ཚོས་ཀྱི་ཅིག་དོ་སྣང་འདྲ་དེ་འདྲ་ཡོང་གི་འདུག་ཨེ། སྤྱི་ཚོགས་ནང་ལ་དོ་སྣང་ག་འདྲ་ཡོང་གི་འདུག་དེ་ག་ནང་བཞིན་ཅིག་ཚོགས་པ་གཞན་པ་དང་མི་གཞན་པ་དེ་ཚོས་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ་གི་དེ་འདྲ་གནས་ཚུལ་བྱུང་ཡོད་རེད་པས། ལགས་རེད། ད་ངའི་ལས་འགུལ་གྱི་དེའི་ཐོག་དེ་ལ་ཡིན་པ་ཡིན་ན། ཨ་ནི་ད་ཁེ་ན་ཌ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཨ་ནི་ངའི་གི་ལས་འགུལ་གྱི་ཐོག་ལ་ཐུགས་སྣང་ཆེན་པོ་གནང་བྱས་བགྲོ་གླེང་གནང་བྱུང་བ་རེད། ད་ག་ནང་བཞིན་ནིའུ་ཡོག་ནིའུ་ཇར་སི་ཁུལ་རེད། བོ་སི་ཊོན་རེད། དེ་གའི་ཁུལ་ནས་ཨ་ནི་ངའི་ལས་འགུལ་ལ་ཐད་གཏོང་དང་ད་ག་ནང་བཞིན་གྱི་ཨ་ནི་དེའི་ཐོག་ལ་ཁག་མང་པོ་ཨ་ནི་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་གིས་ད་གཙོ་བོ་ཚོགས་པ་ཆེ་ཁག་འདྲ་པོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ཨ་ནི་ད་ག་ནང་བཞིན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་རེད། ད་ག་ནང་བཞིན་ཨ་བོད་མཛའ་འབྲེལ་ཚོགས་པ་རེད། ང་ཚོའི་གོམ་བགྲོད་ཚོགས་པ་རེད། དེ་འདྲ་མང་པོ་ཅིག་གིས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་ངའི་ལས་འགུལ་དེའི་ཐོག་དེ་ལ་རྒྱབ་སྐྱོར་གནང་བ་མ་ཟད་པའི་ང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་དུས་ནས་དུས་སུ་ཨ་ནི་ངའི་ལས་འགུལ་དེའི་ཐོག་དེ་ལ་མི་མང་གིས་རྒྱབ་སྐྱོར་གནང་། ལྷག་པར་དུ་ང་ཚོ་ས་གནས་ལ་སྤྱན་རས་གཟིགས་ཆོས་ཚོགས་ཀྱི་ཚོགས་མི་རེད། ཨ་ནི་ཚོགས་གཙོ་རྣམ་པ་རེད། ཨ་ནི་ཚོགས་མི་རྣམ་པ། ཚོགས་མི་གཅིག་བྱས་ད་དུས་སང་གནམ་གཤིས་གྲང་མོ་འདི་ཡིན་པ་ཡིན་ནའི་ཆ་ཤས་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། ངའི་ལས་འགུལ་ལ། ལགས་འོང་། འདི་འདྲ་བྱས་བྱས་རྒྱབ་སྐྱོར་ཞེ་དྲག་གི་དེ་གནང་གི་འདུག་ལྷག་དོན་དུ་ད་ལྟའི་དུས་ཚོད་དེ་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་ཨ་ནི་གཅིག་དྲ་རྒྱ་གི་ཐོག་ནས་མི་མང་པོ་ཅིག་གིས་ རྒྱབ་སྐྱོར་གནང་གི་འདུག་མ་ཟད་པའི་ཨ་ནི་སྒེར་ལ་འབྲེལ་བ་གནང་བྱས་སློབ་སྟོན་གནང་མཁན་ཡང་མང་པོ་ཞེ་དྲག་འདུག་ཨ་ནི་བསྔགས་བརྗོད་ཞུ་མཁན་མང་པོ་ཞེ་དྲག་འདུག་ལགས་འོང་། ལགས་སེ། ད་ཁྱེད་རང་གིས་ད་ལྟ་བར་དུ་ལས་འགུལ་སྤེལ་ཡུལ་གྱི་དུས་ཡུན་དེ་ནང་ལོགས་ལ་ཅིག་ད་དཀའ་ངལ་འདྲ་ག་རེ་འཕྲད་སོང་། དེ་ག་ནང་བཞིན་ཅིག་དེ་ལ་ཡང་ཅིག་གྲུབ་འབྲས་འདྲ་ག་རེ་ཐོན་སོང་། ད་ངས་འདི་ལ་དཀའ་ངལ་ཟེར་ན་ད་དམིགས་བསལ་གྱི་དཀའ་ངལ་ད་གང་ཡང་ཡོད་མ་རེད། ད་ག་རེ་ཟེར་ན་སོ་སོ་ཅིག་ཆ་རྐྱེན་འདྲ་པོ་ཅིག་ད་དེ་ལ་དུས་ཚོད་བཏང་ཅིག་ཡོང་། ཨ་ནི་ཅིག་ད་ཅིག་འདི་དཀའ་ངལ་ཟེར་གང་ཡང་མ་རེད། ད་ཡིན་ནའི་དཀའ་ངལ་ཆེ་ཤོས་འདྲ་པོ་དེ་ད་ང་ཚོ་སྤྱི་ཚོགས་ནང་གི་ཨ་ནི་ང་ཚོའི་ལས་འགུལ་འདི་གས་ལ་ཨ་ནི་ཅིག་ཡོད་རེད་བ། ཅིག་ཐད་གཏོང་དང་ཨ་ནི་དེ་ལ་རྒྱབ་སྐྱོར་གནང་ཡ་དེ་ད་ལྟ་ཞེ་དྲག་གི་ནུས་པ་མ་ཐོན་པ་ཅིག་དེ་ལ་ངས་དེ་ཅིག་ད་ཅིག་སོ་སོའི་ངོས་ནས་བློ་ཕམ་ཟེར་དགོས་རེད་བ། ཅིག་སོ་སོའི་གི་དེའི་ཐོག་ལ་ཏོག་ཙམ་ཅིག་ངས་ཞན་ཆ་འདྲ་བོ་ཞིག་མཐོང་གི་འདུག་རེད་བ། ད་དུང་ཡིན་ནའི་ང་ཚོ་ལེགས་པའི་ཆ་ལ་ཨ་ནི་ལེགས་པའི་ཆ་ལ་མཐའ་མེད་པ་སོང་ཙང་ཨ་ནི་ངས་འདིའི་ཐོག་ལ་ངས་ཞན་ཆ་ཞིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་དེ་གའི་ཐོག་ལ་ཡང་ཏོག་ཙམ་ཅིག་མི་མང་ཚོ་གི་ཐུགས་ཁུར་ཆེ་བཏང་བྱས། ལྷག་དོན་དུ་འཛམ་བུ་གླིང་ཁྱོན་ཡོངས་ལ་ཆབ་སྲིད་ཀྱི་འགྱུར་ལྡོག་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཡིན་པ་ཡིན་ནའི་ཏན་ཏན་གྱི་འགྱུར་ལྡོག་གཏང་དགོས་ཡའི་དུས་ཚོད་ཅིག་ལ་གཏང་ངེས་ཀྱི་དུས་ཚོད་སླེབས་བཞག་བསམ་དྲན་གྱི་འདུག་དེ་མིན་པ་ཡིན་ན་ད་ང་ཚོ་མ་འོངས་པའི་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་མིག་འཕྲུལ་ངན་པ་ཅིག་རེད་བ། ཨ་ནི་ཁོ་རང་ཚོ་ལ་ཡང་བག་ཆགས་ངན་པ་ཅིག་བཞག་ཡ་གི་ཉེན་ཁ་ཆེན་པོ་ཅིག་སླེབས་བཞག་བསམ་དྲན་གྱི་འདུག་ལགས་འོང་། ལགས་སེ། ད་ཁྱེད་རང་གིས་ཅིག་ད་ལྟ་བར་དུ་ཅིག་གྲུབ་འབྲས་འདྲ་དམིགས་བསལ་གྱི་ཐོན་ཡོད་ན། ད་ང་རང་དྲ་ཐོག་ལ་ཅིག་མཐོང་ཚུལ་བྱས་པ་ཡིན་ན། ད་ཁྱེད་རང་ལ་ཅིག་གཟེངས་རྟགས་མང་པོ་ཅིག་ཕུལ་འདུག་དེ་ག་ནང་བཞིན་ཡང་སྐབས་རེ་ཅིག་རྒྱ་མི་འདྲ་དེ་འདྲ་ཡོང་ནས་ཁྱེད་རང་ལ་སུན་པོ་བྱེད་ཡ་དེ་འདྲ་གི་གནས་ཚུལ་བྱུང་ཡོད་ས་རེད་བ། ལགས་འོང་། ད་ད་ལྟ་འདིའི་ཐོག་དེ་ལ་འདི་རེད། གཙོ་བོ་འདྲ་པོ་དེ་ད་ལྟ་ལས་འགུལ་འདི་གའི་ཐོག་དེ་ལ་རྒྱབ་སྐྱོར་གནང་མཁན་ཧ་ལས་པ་མང་པོ་རེད། ལྷག་དོན་དུ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་གཞོན་ནུ་ལྷན་ཚོགས། ནིའུ་ཡོག་ནིའུ་ཇར་སི། ད་ག་ནང་བཞིན་གྱི་ཁེ་ན་ཌ་བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་ནི་ད་ག་ནང་བཞིན་ཨ་བོད་མཛའ་འབྲེལ་ཚོགས་པ། ད་དེ་ཚོགས་པ་ཁག་མང་པོ་ཅིག་གིས་བོད་ཁང་ཆུ་བཞི་སྒང་དྲུག་ད་ཨ་ནི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁོ་ན་ཚོ་ད་ཚོགས་པ་མང་པོ་ཅིག་གིས་ཨ་ནི་ངེད་ཀྱི་ལས་འགུལ་དེ་ལ་ཨ་ནི་ཅིག་རྒྱབ་སྐྱོར་མཚོན་བྱེད། ཨ་ནི་ལས་འགུལ་དེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་ལ་བརྟེན་ནས་ཨ་ནི་ཅིག་རང་བཙན་འཐབ་རྩོད་པ་ཁྱོན་ཡོངས་ཀྱི་ཨ་ནི་ཅིག་ཐུན་མོང་གི་གཟེངས་རྟགས་འདུག་བྱས་བྱས་ད། ད་ལྟའི་ཆ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གཟེངས་རྟགས་བརྒྱད་དགུ་ཅིག་འདུག་སེ་གནང་སོང་བ། ད་དེ་ང་ལ་སེམས་ཤུགས་འཕར་ཡ་དང་མི་མང་ཚོ་ལ་ཨ་ནི་ཅིག་ཆེ་མཐོང་ཡོང་ཡ་གི་ཆེད་དུ། མི་མང་ཚོ་གི་ཐུགས་སྣང་ཡོང་ཡ་གི་ཆེད་དུ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ལས་འགུལ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་ལགས་འོང་། དེ་རེད། ད་ཡིན་ནའི་ལགས་འོང་། དེ་འདྲ་རེད་དེ། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་འདི་ཆབ་སྲིད་ཀྱི་སྤྱི་ཚོགས་ཅིག་ཡིན་པ་སོང་ཙང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བྱང་ཨ་རིའི་ཁུལ་ལ་སྤྱི་འཐུས་རྣམ་པ་གཉིས་ཡོད་རེད། དེ་ནས་སྤྱི་འཐུས་རྣམ་པ་གཉིས་ཀྱིས་ད་ལྟའི་བར་དུ་གང་ཡང་འདི་གའི་ཐོག་ལ་གོ་རྒྱུ་ཚོར་རྒྱུ་འདྲ་པོ་ཞིག་གང་ཡང་བྱུང་མ་སོང་། ཁ་སང་ཞུ་གཏུག་ལས་འགུལ་དེ་བ་ལ་རྒྱལ་ཞུ་དེ་ཁོ་ན་ཚོ་ལ་དུས་འདི་འདྲའི་གི་ཐོག་ལ་ཐུགས་སྣང་གང་ཡང་གནང་གི་མི་འདུག་དེ་ག་ཡང་བློ་ཕམ་གྱི་རང་བཞིན་རེད་བསམ་དྲན་གྱི་འདུག་ང་ཚོའི་དཔལ་འབྱོར་ལ་བྱ་དགོས་ཡ་དེ་ང་ཚོ་འཐབ་རྩོད། ང་ཚོ་འཐབ་རྩོད་ཀྱི་ཐོག་ནས་མ་འགྲིག་པ་སོང་ཙང་། ང་ཚོ་ཆབ་སྲིད་ཀྱི་གནས་སྟངས་མ་འགྲིག་པ་སོང་ཙང་ང་ཚོ་དེ་བྱ་བ་བྱུང་བ་རེད། དེ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་རེད་མ་གཏོགས་གཞན་པ་དཀའ་ངལ་གང་ཡང་མ་རེད། དེ་གའི་ཐོག་ལ་དངོས་གནས་དྲང་གནས་ཅིག་ཁོ་ན་ཚོ་ལ་ཐུགས་འགན་ཆེན་པོ་ཡོད་དུས་ཀ་ནས་ཏན་ཏན་ཅིག་གི་ག་གི་ཐོག་ལ་ཅིག་མཐོང་རྒྱ་ཆེ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ལགས་འོང་། ལགས་སེ། ད་ཁྱེད་རང་གིས་ད་ལྟ་ལས་འགུལ་སྤེལ་ས་དེ་ཡིན་ན་ད་ཨ་རི་གི་ཕི་ལ་ཌེལ་ཕི་ཡ་གྲོང་ཁྱེར་ནང་གི་ད་ཨ་རིའི་རང་བཙན་ཚོགས་ཁང་མདུན་ནས་ལས་འགུལ་སྤེལ་གྱི་ཡོད་རེད། ཅིག་ཁྱེད་རང་གིས་ལས་འགུལ་སྤེལ་ཡུལ་དེ་དེ་ལ་གདམ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། དེ་ཅིག་ཡང་ཅིག་དམིགས་བསལ་གྱི་མཚོན་དོན་འདྲ་པོ་ཡོད་རེད་པས། ལགས་རེད། ད་འདི་ཨ་རི་གི་ས་ཆ་གནད་འགག་ཅན་1776་ལོ་ལ་དབྱིན་ཇིའི་འོག་ནས་ཨ་རིའི་རང་བཙན་ཐོག་མར་ཐོབ་སའི་གི་ས་ཁུལ་དེ་ཆགས་བསྡད་ཀྱི་ཡོད་རེད། ལྷག་དོན་དུ་ངའི་རྒྱབ་ལ་ཡོད་པའི་ཚོགས་ཁང་དེ་ རང་བཙན་ཚོགས་ཁང་ཞེས་བརྗོད་ཞུ་གི་ཡོད་རེད། ཨ་ནི་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་རི་དེ་ད་ལྟ་བར་དུ་འཛམ་བུ་གླིང་ལ་ཡར་ཐོན་བྱས་བྱས། འཛམ་བུ་གླིང་ཚང་མས་ཀྱི་མིག་དཔེ་ལྟ་སའི་གི་ཨ་ནི་ལུང་པ་ཞིག་དམངས་གཙོ་རེད། རང་དབང་རེད། གང་ཅིའི་ཐོག་ལ་ཨ་ནི་ཡར་ཐོན་གྱི་རྒྱལ་ཁབ་ཅིག་ཡིན་པ་སོང་ཙང་དེ་གི་རྩ་ཁྲིམས་ཀྱི་གཏན་འབེབས་བྱེད་སའི་དེ་ཚོགས་ཁང་དེ་འདི་རེད། ཐོ་མ་སི་ཇེ་ཕེ་སན་དང་རྒྱ་གར་ཇོར་ཇི་ཝ་ཤིང་ཊོན་ཁོང་རྣམ་ཚོའི་སྐབས་ནས་སྐུ་ལས་རིམ་པ་བསྐྱོན་བྱས་དེ་གི་ཆེད་དུ་ས་ཆ་འདིའི་ཐོག་ལ་ཨ་ནི་དངོས་གནས་དྲང་གནས་མི་སེར་ཐག་ཆོད་ཞེ་པོ་བྱུང་རེད། རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཐོག་ལ་སྐུ་ངལ་ཞེ་པོ་ཅིག་བྱུང་བ་རེད། དེ་འདྲའི་གི་གནད་འགག་ས་ཆ་གནད་འགག་ཆེན་པོ་ཅིག་ཐོག་དེ་ལ་ད་ལོ་རེ་རེའི་ནང་ལ་འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་ས་ཡ་5་ནས་6་བར་དུ་དེ་ཕེབས་ཀྱི་ཡོད་རེད་ཟེར་བྱས་དེ་འདྲའི་གསུང་གི་འདུག་ག་དེ་ཡིན་དུས་ཉིན་རེ་ཉིན་རེ་ཨ་ནི་གཞོན་སྐྱེས་སློབ་ཕྲུག་རེད། ཨ་ནི་ཅིག་འཛམ་བུ་གླིང་གི་ད་མི་སྣ་མང་པོ་ཞེ་པོ་ཅིག་དེ་ཆིབས་བསྒྱུར་གནང་གི་འདུག་དེ་ཡིན་དུས་ག་ནས་དེ་གནད་འགག་ས་ཆ་གནད་འགག་ཅིག་ཞེ་པོ་ཅིག་ཆགས་བསྡད་ཤག་འདི་ལ་ངེད་ཀྱི་བོད་རང་བཙན་གྱི་ལས་འགུལ་ཨ་ནི་གི་ཐོག་ནས་ཨ་ནི་རྒྱབ་སྐྱོར་མཚོན་བྱེད་ལ་ཡིག་ཆ་བོད་ཡིག་གི་ཐོག་ནས་ཡོད་རེད། རྒྱ་ཡིག་གི་ཐོག་ནས་ཨིན་ཇིའི་ཡི་གེ་གི་ཐོག་ནས་བྱས་རྗེས་ཡི་གེ་གསུམ་གྱི་ཐོག་ནས་ངས་ཏོག་ཙམ་བསྡད་ཀྱི་ཡོད་ལགས་འོ། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་ཐུབ་བསྟན་ཆོས་ཉིད་ལགས་ནས་ད་ཁོང་རང་ཉིད་ཀྱིས་སྤེལ་བཞིན་པའི་བོད་དོན་ལས་འགུལ་སྐོར་ནས་ངོ་སྤྲོད་དང་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་ཨ་རི་རླུང་འཕྲིན་ཁང་དགོངས་དག་ཨ་རི་རླུང་འཕྲིན་ཁང་གི་ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་དེ་གོ་སྐབས་གནང་བར་ཐུགས་རྗེ་གནང་། ཨ་ནི་ལྷག་དོན་དུ་ང་རང་ཚོ་སེམས་ཤུགས་ཆག་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ང་ཚོ་སེམས་ཤུགས་དུས་ནམ་ཡང་ཆག་ཡ་ཡོད་མ་རེད། བོད་ཀྱི་བདེན་པ་བདེན་མཐའ་མ་གསལ་གྱི་བར་དུ་བོད་ནང་ལ་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གིས་ཉིན་ཆོད་ནས་མཚན་མ་ཆོད་པ་བྱས་བྱས་སྒུག་བཞུགས་ཡོད་རེད། དེ་ཡིན་དུས་དེ་གི་གཏམ་བཟང་ཞིག་ག་དུས་བྱུང་ན་བསམ་པའི་རེ་བ་བསྐྱངས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་རྒྱལ་བ་དོན་གྱི་བདག་པོ་ད་ལྟ་དགུང་གྲངས་88་ལ་ཕེབས་ཟིན་པ་ད་89་ལ་ཕེབས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་ང་ཚོ་ལ་འགན་འཁྲི་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་ལས་འགན་དེ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་སླར་གསོ་ཡོང་ཡས་ཀྱི་ཆེད་དུ་ང་ཚོ་སྐུ་ལས་སྐྱོན་ཡས་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མས་ཤུགས་སྐྱོན་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།